གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ནས་ད་བཞུགས་སྒར་རྡ་རམ་ས་ལ་ཞབས་སོར་བདེ་བར་འཁོད་གནང་ཡོད་རེད་ལ། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པ་ཟླ་བ་གཅིག་ལྷག་ཙམ་ཅིག་གི་བཞུགས་ཞག་མཛད་གནང་ཡོད་པ་དང་། ཨ་ནི་དེའི་རིང་ལ་ཡིན་པས་ན་མཇལ་མང་རྒྱ་ཆེན་པོ་ཅིག་གནང་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ཡང་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། དེ་བཞིན་རྒྱལ་བ་རིན་པོ་ཆེ་མཆོག་ནས་ཡང་ཚེ་དབང་དང་ཨ་ནི་དགེ་སློང་གི་སྡོམ་པ་གནང་ཡ་ལ་སོགས་པའི་ད་མཛད་འཕྲིན་མང་པོ་ཅིག་བསྐྱངས་གནང་ཡོད་དུས། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་རེས་ཉེ་ཆར་ཡང་རྒྱུད་སྨད་གྲྭ་ཚང་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བ་དང་། ཡང་རྒྱལ་བ་རིན་པོ་ཆེ་རྒྱུད་སྨད་གྲྭ་ཚང་ལ་ཞབས་སོར་འཁོད་གནང་པའི་སྐབས་ལ་གནང་པའི་བཀའ་སློབ་རེད། དེ་བཞིན་བཀྲ་ཤིས་ལྷུན་པོ་དགོན་པར་བཞུགས་གདན་འཇགས་པའི་སྐབས་ལ་སྒྲོལ་དཀར་གྱི་ཚེ་དབང་གནང་བ་སོགས་ཀྱི་ཐོག་ནས་ཨ་ནི་དམིགས་བསལ་བཀའ་སློབ་ཁག་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། དེ་ཡིན་དུས་ཐོག་མར་ཡང་རྒྱལ་བ་རིན་པོ་ཆེ་ད་རེས་ནི་སྤྱི་ཟླ་2པའི་ཚེས་21གི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་པའི་ཡང་གནས་ཚུལ་ཅིག་ཡོད། བཞུགས་སྒར་རྡ་རམ་ས་ལར་ཡོད་པའི་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཅིག་ཡོད། ཉེ་ལམ་སྤྱི་ཟླ་དང་པོ་གི་ཚེས་པ་7ནས་བཟུང་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གྱིས། ཕྱི་ནང་གི་མི་མང་ཁྲི་ཚོ་འགའ་ལ་དབང་བཀའ་ཆོས་དང་རྒྱ་གར་དབུས་ས་གི་གནད་ཡོད་མི་སྣ་ཚོ་ལ་མཇལ་ཁ་གིས་མཚོན། ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེར་བསྐྱངས་ཏེ། སྤྱི་ཟླ་2པ་གི་ཚེས་པ་21གི་ཉིན་མོར་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད། སྔ་དྲོ་ཆུ་ཚོད་8དང་སྐར་མ་30གི་སྟེང་བཞུགས་སྒར་ཉེ་འཁྲིས་གྷ་གྷལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པ་ནས། བཞུགས་སྒར་རྒྱལ་བའི་ཕོ་བྲང་གི་བར་བོད་མི་དང་ཕྱི་རྒྱལ་མི་རིགས། ས་གནས་རྒྱ་གར་ཡུལ་མི་སོགས་དད་ལྡན་པ་སྟོང་ཕྲག་དུ་མས་ཕེབས་བསུ་གཟབ་རྒྱས་ཀྱི་ཞལ་མཇལ་ཞུས་སོང་ལ། མགོན་པོ་གང་ཉིད་དུས་ཡུན་ཟླ་ངོ་གཅིག་ལྷག་གི་རིང་རྒྱ་གར་ལྷོ་ཕྱོགས་ཁུལ་དུ་བཞུགས་པར་བརྟེན། རྒྱ་གར་བྱང་ཕྱོགས་དང་ཁྱད་པར་བཞུགས་སྒར་དུ་གནས་སྡོད་དད་ལྡན་པ་མང་བོས་གངས་ལྗོངས་མགོན་པོ་མཆོག་གི་ཞལ་མཇལ་གསུང་ཐོས་ལ་སྐོམ་པ་ཆུ་འདོད་ལྟར་གྱི་རེ་སྒུག་གནང་ཡོད་པས། བཞུགས་སྒར་དུ་གནས་སྡོད་དམ་ཆོས་ལགས་ནས་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་སྨོན་ལམ་གནང་གི་ཡོད་པ་དང་། ང་ཚོ་བོད་མི་རྣམས་སྐྱིད་པོ་ཡོད་པ་ནི་ཁོང་གི་ཐུགས་རྗེའི་བཀའ་དྲིན་དང་། ཁོང་སྐུ་ཚེ་ཞབས་པད་བརྟན་པ་ནི་ང་ཚོའི་བསོད་ནམས་རེད་ཅེས་འགྲེལ་བརྗོད་གནང་གི་འདུག། ག་ཚོད་ཡོད་དུས་ན་ང་རང་ད་བོད་པའི་བསོད་ནམས་རེད་བ། ད་སྐྱབས་མགོན་ཁོ་རང་དུ་མ་བཞུགས་ན་ནི་འོ་ན་ང་ནི་བོད་པ་དཀའ་ལས་ཁག་རེད་བ། ད་ཁོ་རང་གི་ཐུགས་རྗེ་བཀའ་དྲིན་ག་ད་ནི་ང་རང་བོད་པ་སྐྱིད་པོ་ཁོ་རང་གི་ཐུགས་རྗེ་བཀའ་དྲིན་པ། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གོང་ས་མཆོག་ལྷོ་ཕྱོགས་སུ་བཞུགས་པ་གི་རིང་མི་འབོར་མངོན་གསལ་དོད་པོ་གི་སྒོ་ནས་ཇེ་ཉུང་དུ་ཕྱིན་ཡོད་ན་ཡང་། མགོན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་ལ་ཉེ་བ་ནས་བཟུང་ཕྱི་ནང་གི་མི་རིགས་ཧ་ཅང་མང་བོ་ཟིག་ངང་གིས་འདུས་ཡོང་གི་ཡོད་པས། ལ་དྭགས་ནས་བཞུགས་སྒར་དུ་འབྱོར་བའི་ཧྥ་སལ་ཁན་ཨ་ཤོར་ལགས་ནས་མགོན་པོ་གང་ཉིད་ཀྱི་ཞལ་མཇལ་ཐོབ་པར་བྱིན་རླབས་ཀྱི་ཚོར་བ་ཆེན་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། And being a Ladakhi, we always, you know, like, have this, like, deep respect and for His Holiness, so. ཁོང་གིས་ལ་དྭགས་པ་ཚོས་གོང་ས་མཆོག་ལ་དུས་རྟག་ཏུ་དད་གུས་ཧ་ཅང་ཆེན་པོ་གནང་གི་ཡོད་པ་དང་། ང་རང་མདང་དགོང་རྡ་རམ་ས་ལར་འབྱོར་མ་ཐག་ཏུ་གོང་ས་མཆོག་ཆིབས་བསྒྱུར་གནང་གི་ཡོད་པ་གོ་སོང་བས། འདི་གར་བསྐྱར་དུ་མགོན་པོ་གང་གི་ཞལ་མཇལ་གྱི་བྱིན་རླབས་ཐོབ་པར་ཧ་ཅང་དགའ་ཚོར་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་དུ་གོང་ས་མཆོག་ཆིབས་བསྒྱུར་གནང་བ་དང་མཚུངས་ཕྱི་རྒྱལ་ཁག་གི་བོད་མི་མང་བོ་ཟིག་ཀྱང་གུང་སེང་དང་མཇལ་ཁ་སོགས་ཀྱི་ཆེད་དུ་བཞུགས་སྒར་དུ་འདུས་ཡོང་གི་ཡོད་པས། དབྱིན་ཇིའི་རྒྱལ་ཁབ་ནས་གུང་སེང་དུ་ཡོང་བ་བཀྲ་ཤིས་མཚོ་ལགས་ནས། མགོན་པོ་མཆོག་གི་ཕེབས་བསུ་གི་སྐབས་ཞལ་མཇལ་ཐོབ་པ་ནི་བསོད་ནམས་ཆེན་པོ་དང་དགའ་སྣང་ཆེན་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ད་རིང་གོང་ས་མཆོག་ཏུ་ད་ཕེབས་བསུ་ཞུ་དུས་མཇལ་བྱུང་བ་ལ་དངོས་གནས་ཚོར་སྣང་བསོད་བདེ་བསོད་ནམས་ཆེན་པོ་ཞིག་ཡིན་པ་དང་། ཨ་ནི་དགའ་སྣང་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་འདུག་འོ་འདི་ཞུ་ཡིན། ཧྥ་རན་སི་ནས་ཡིན་པ་ཧྥེ་ཌི་རེ་ལགས་ནས་མགོན་པོ་མཆོག་ཟླ་བ་གཅིག་ལྷག་གི་རིང་རྒྱ་གར་ལྷོ་ཕྱོགས་སུ་བཞུགས་ནས། ང་ཚོ་བཞུགས་སྒར་དུ་མགོན་པོ་མཆོག་ཡང་ཡང་དྲན་པ་གི་གདུང་བ་ཤུགས་དྲག་གིས་མནར་ཡོད་པར་བརྟེན། ཚུར་ཆིབས་བསྒྱུར་གྲུབ་པར་དགའ་ཚོར་ཤིན་ཏུ་ཆེ་བ་གི་སྐོར་འགྲེལ་བརྗོད་གནང་སོང་། And that's why we are missing him so much. So I'm very happy to be here and to welcome him. བཞུགས་སྒར་དུ་ང་ཚོ་ཚང་མས་མགོན་པོ་མཆོག་ཤུགས་དྲག་དྲན་གནང་གི་ཡོད་པས། ཁོང་ལ་ཕེབས་བསུ་ཞུ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་ཡོད་པ་དང་། མགོན་པོ་གང་ཉིད་འདི་གར་བཞུགས་པ་ནི་ང་ཚོའི་ཉིན་རེའི་འཚོ་བ་ལ་ལེགས་སྐྱེས་གྱ་ནོམ་པ་ཟིག་ཡིན་སྟབས། ང་ཚོས་ཁོང་ཤུགས་དྲག་དྲན་གནང་གི་ཡོད་པ་དང་དུས་མཚུངས་སུ། ཁོང་ལ་ཕེབས་བསུ་ཞུ་རྒྱུ་བྱུང་བར་དགའ་སྤྲོ་དཔག་མེད་ཡོད་ཅེས་འགྲེལ་བརྗོད་གནང་སོང་། གོང་ས་མཆོག་རྒྱལ་ས་ལྡི་ལི་ནས་བཞུགས་སྒར་དུ་ཆིབས་ཞལ་བསྒྱུར་བ་གི་ལམ་ཞོར་དུ། ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་ལའང་མཇལ་ཁ་བསྩལ་ནས་རིན་པོ་ཆེ་གི་གསོལ་འདེབས་ཞུས་དོན་ལྟར། དབྱར་དུས་སུ་མགོན་པོ་གང་ཉིད་ལ་དྭགས་སུ་ཆིབས་བསྒྱུར་གྱི་ཞལ་བཞེས་ཟབ་མོ་གནང་ཡོད་ཅིང་། བཞུགས་སྒར་ཕོ་བྲང་དུ་ཆིབས་བསྒྱུར་དང་ཆབས་ཅིག་གཟིམ་ཆུང་གི་འཆམ་ར་གི་ནང་བཞུགས་པ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གཟིགས་ཀྱང་། དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་སྐུ་སྒེར་གྱི་ངོ་དེབ་ཀྱི་སྟེང་སྤེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ལོང་། ད་དེ་ཡིན་དུས་ག་ནས་ནི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་ལ་བཞུགས་གདན་འཇགས་པའི་སྐབས་ལ་ཉེ་ཆར་བསྐྱངས་གནང་པའི་མཛད་འཕྲིན་འདི་གའི་ངོ་སྤྲོད་ཞུ་ཡ་བྱས་རྗེས། སྤྱི་ཟླ་2པའི་ཚེས་17གྱི་ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་རྒྱུད་སྨད་གྲྭ་ཚང་ནས་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་མཆོག་ལ་ད་ལྗགས་ལུང་གསོལ་འདེབས་ཞུས་གནང་པ་བཞིན་ནི་ལྗགས་ལུང་གནང་པ་དང་ནི་བཀའ་སློབ་ནང་ལོགས་ལ་ད་བོད་ལ་ཡིན་པ་ཡིན་ན་རྒྱ་གར་ནས་ནི་ཆོས་ གྱུར་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཡང་འཆད་ཉན་སྒོམ་སྒྲུབ་རྒྱུན་མི་ཆད་པ་ཡོད་པ་འདི་ཡིན་པས་ན་གསང་བ་འདུས་པ་གཅིག་ཆགས་ཀྱི་ཡོད་པ་ལ་སོགས་པའི་ཐོག་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ད་དེ་རིང་དེ་ཡང་ད་རྒྱུད་སྨད་ཀྱི་བརྟན་བཞུགས་འཆར་ཅན་བྱས་ནས་ཚོགས་ཡག་ད་དེ་ཚོགས་པའི་སྐབས་དེ་ཨ་ནི་དེ་ཤོ་ལོ་ཀ་12་གཅིག་གི་ལུང་ཅིག་སྟོན་རོགས་ཞེས་ཟེར་ཅིག་འཇིག་རྟེན་གསུམ་གྱི་རིན་ཆེན་གཅིག་པུ་མཆོག་རྒྱུ་རྐྱེན་འདུས་པའི་ལམ་བཟང་གསལ་བ་ལ། འགྲན་གྱི་ཟླ་མེད་ཕྱག་ན་པད་དཀར་འཆང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། ཞེས་པ་འདི་ནི་གསང་སྔགས་རིག་པ་འཛིན་པའི་འདུས་སྡེ་ཆེན་པོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་བླ་མ་བརྒྱུད་པའི་གསོལ་འདེབས་སུ་འཇུག་རྒྱུ་འདི་ལྟ་བུ་ཞིག་དགོས་ཞེས་བསྐུལ་ངོར་དགོས་དབང་དུ་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་བོད་རབ་བྱུང་17པའི་ཤིང་འབྲུག་ཟླ་བ་12པའི་ཚེས་1་ཕྱི་ལོ་2125་ཟླ་བ་དང་པོའི་ཚེས་30ཉིན་སྦྱར་བ་དགེ། འདི་བ་ལུང་སྟོན་ཡ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་གི་འཕགས་པའི་ཡུལ་ནས་ཆོས་བསྒྱུར་བཞིན་པ་མང་པོ་ཅིག་ད་དེའི་ནང་ཚན་ནས། དུས་ཡུན་རིང་པོའི་བར་ལ་འཆད་ཉན་སྒོམ་སྒྲུབ་རྒྱུན་མ་ཆད་པ་བྱས་ནས་བྱས་བཞག་གཅིག་དེ་གསང་བ་འདུས་པ་ཆགས་བསྡད་ཡོད་རེད། གསང་བ་འདུས་པའི་བསྐྱེད་རྫོགས། སྤྱི་ཡོངས་ཀྱི་བོད་ཡོངས་རྫོགས་ལ་ཡ་གསང་བ་འདུས་པའི་ཆོས་འཆད་ཉན་བྱེད་ཡ་གཅིག་ཡོད་རེད་དེ། ཡིན་ནའི་ད་གྲྭ་ཚང་སྡེ་ཚན་རེ་བ་དམིགས་བསལ་གཅིག་གིས་ཨ་ནི་གསང་བ་འདུས་པའི་རྒྱུད་འཆད་ཉན་བྱེད་ཡག་གི་འགན་རེ་བ་བསྐུར་ཡག་ཅིག་གི་ད་རྗེ་རིན་པོ་ཆེ་གི་ཕྱག་བཞེས་ཕལ་ཆེར་རེད། བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་གསང་བ་འདུས་པའི་རྩ་རྒྱུད་འཆད་ཉན་ཨ་ནི་དེ་དང་འབྲེལ་བའི་འགྲེལ་པ་བཞི་སྦྲགས་འཆད་ཉན་གནང་ཡག་དེ་ཚོའི་གྲས་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་དམིགས་བསལ་ད་ག་སོགས་རེད་ཕ་གིའི་ད་ཚིག་སྡུག་སྡུག་སབ་ཞིག་ཏུ་ཞུས་པ་ཡིན་ན་ཁྲལ་གྱི་བཟོ་འདྲ་བྱེད་ཡ་ཅིག་ཨེ་དེ་ཁོ་ཆགས་བསྡད་ཀྱི་ཡོད་རེད། གསང་བ་འདུས་པའི་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་ཡིན་མིན་དམིགས་བསལ་དོ་སྣང་བྱས་ནས་ཁྲིད་ཞིག་ད་གས་མེད་ན་ཡང་ད་ག་ད་གསང་བ་འདུས་པའི་ཨེ་ནི་བཀའ་ཁྲིད་ཞུ་གི་ཡོད་ས་བཟོ་འདྲ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་འགོ་སྟོད་འདུག་སེ་ཕྱིན་པ་རེད། གཞུག་གུ་གཞི་ནས་གསང་བ་འདུས་པའི་ལམ་གྱི་འགྲོ་སྟངས་དེ་དེ་ཅིག་ཤེས། རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་གསང་བ་འདུས་པའི་སྐོར་གསུངས་བཞག་པ་དེ་ཚོའི་གྲས་བྱས་ནས་བསམ་བློ་བཏང་ཡོང་དུས་ད་ག་རེ་དངོས་གནས་དྲང་གནས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་སྙིང་པོ་གཙོ་བོ་ཅིག་རེད་ཤག་བསམ་ནས་ད་ངེས་པ་རྙེད་ཐུབ་ཡག་ཅིག་ཡོང་གི་འདུག་བ། ད་ལྟ་ང་རང་ཚོ་རྒྱུད་གྲྭ་སྨད་སྟོད་གཉིས་ལ་ཆ་བཞག་ན། གསང་བ་འདུས་པའི་རྒྱུད་འཆད་ཉན་དགོན་པའི་སྒྲིག་འཛུགས་ཀྱི་ཁྲལ་གྱི་བཟོ་འདྲ་བྱས་བྱས་ད་འདོན་ཡག་ཆགས་བསྡད་ཀྱི་ཡོད་རེད། ད་དེ་བརྒྱུད་འདེབས་ཀྱི་ལྗགས་ལུང་། ད་དེ་ན་མོ་གུ་རུ་མི་ཚོ་གོ་ག་ཡ། རྨད་བྱུང་མཚན་དཔེའི་དཔལ་འབར་ལོངས་སྤྱོད་རྫོགས། ཁ་སྦྱོར་བདེ་སྟོང་རོ་ལ་ཐག་རོལ་ཅིང་། དམིགས་མེད་ཐུགས་རྗེ་ཞི་བའི་ཐབས་འཕགས་པ། རྒྱལ་བ་ཡན་ལག་བདུན་ལྡན་ལ་ཕྱག་འཚལ། རྒྱལ་བ་ཡན་ལག་བདུན་ལྡན་རྒྱུད་རྒྱལ་སྟོན་པ་དང་། དབྱེར་མེད་བླ་མའི་ཞབས་ལ་ཕྱག་འཚལ་ནས། རྒྱུད་དོན་སྙིང་པོའི་གདམས་པ་བྲི་བར་བྱ། འདིར་རྒྱུད་ཐམས་ཅད་ཀྱི་སྐྱེས་བུ་དཔལ་གསང་བ་འདུས་པའི་ལམ་རིམ་པ་ལྔ་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་ཚུལ་དམར་ཁྲིད་དུ་བྱ་བ་ལ་སྔོན་འགྲོ་དང་དངོས་གཞི་གཉིས། དང་པོ་ལ། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་བསྒོམ་པ་གཉིས། དང་པོ་ནི། ཡིད་ཀྱི་རོལ་པ་ཞེས་སོགས་སྐྱབས་འགྲོ་སེམས་བསྐྱེད་ཡིད་ཁུལ་ངེས་བྱ། དེ་ནས་རང་ཐ་མལ་དུ་གནས་པའི་སྤྱི་བོར་པདྨ་ལས། པདྨ་འདབ་མ་བརྒྱད་པ་དེའི་ལྟེ་བར་ཨ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད་ཟེར་འཕྲོས་པས་རྩེ་མོ་ལས་རྡོ་རྗེ་སེམས་དཔའ་ཡབ་ཡུམ་དཔག་ཏུ་མེད་པ་སྤྲོས། སེམས་ཅན་ཐམས་ཅད་ཀྱི་སྤྱི་བོར་རྡོ་རྗེ་སེམས་དཔའ་ཡབ་ཡུམ་རེ་རེ་བཞུགས་པ་ཅིག་མོས། གང་ལྟར་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་གི་སྨོན་ལམ་རྒྱབ་བསྡད་ཡ་ཅིག་ཆགས་ཡོང་དུས། ད་གསང་བ་འདུས་པའི་ཨ་ནི་རྣལ་འབྱོར་དང་འབྲེལ་རེ་ཅིག་གི་སྨོན་ལམ་རྒྱག་སྟངས་རེད་པ་དེ། ཨ་ནི་སེམས་ཅན་ཐམས་ཅད་རེ་རེའི་མགོ་ལ་ཡ་ཨ་ནི་རྡོ་རྗེ་སེམས་དཔའ་རེ་རེ་ཡོད་བསམ་པ་བྱས། གསལ་སྣང་རོ་ག་ཚོད་ཐུབ་ཐུབ་སྟོན་ཐུབ་པ་བྱུང་ན་སྟོན་ནས། ད་དེ་འདྲའི་འདྲ་བོའི་རྡོ་རྗེ་སེམས་དཔའ་ཡབ་ཡུམ་ཟུང་རེ་རེ་བཞུགས། ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་ཆུ་རྒྱུན་གྱི་དབང་བསྐུར། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པར་བསམ། དམིགས་སྐོར་གཅིག་བྱས། དེ་བཞིན་མུ་མཐུད་ནི་གསང་འདུས་རིམ་ལྔའི་ དམར་ཁྲིད་ཀྱི་ཞལ་ལུང་གནང་བ་ཅིག་ཡོད། ཡང་མི་སྐོར་གཅིག་ལ་ཡང་ཧཱུྃ་ལས་འོད་ཟེར་འཕྲོས་པའི་སྣེ་མོ་ལས། མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཏིང་ངེ་འཛིན་གསར་དུ་འཁྲུངས་ཏེ། རེད་ད། ཁོ་ག་ད་དམིགས་པ་གསར་པ་ཞིག་འཕྲད་ཡོང་དུས་ཙ་ནས། ཁོ་དེ་ལ་དམིགས་པའི་ཨེ་ནི་བདེ་སྟོང་གི་བློ་རང་བཞིན་གྱིས་སྐྱེ་ཡོང་གི་རེད་པ། ད་ཁོ་རང་བདེ་སྟོང་གི་ཏིང་ངེ་འཛིན་མེད་པ་ཅིག་གིས་གསར་དུ་ཨུ་ཚུགས་བརྒྱབ་ནས་སྒོམ་བྱེད་པ་གང་ཡང་མ་རེད། ཁོ་རང་དམིགས་པ་རུ་གསར་པ་ཞིག་སླེབས་ཡོང་དུས་ཙ་ནས་དེ་ལ་དམིགས་པའི་ཨེ་ནི་བདེ་སྟོང་གི་ཏིང་ངེ་འཛིན་སྐྱེ་ཡག་ཅིག་ཁོ་རང་བཞིན་གྱིས་ཡོང་ཡག་ཡིན་དུས་ཙ་ནས་ལྟ་བ་དེ་འདྲ་ཅིག་རེད་ཤག་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ཏེ། ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཏིང་ངེ་འཛིན་གསར་དུ་འཁྲུངས་ཏེ། ཟག་མེད་ཀྱི་བདེ་བས་ཐུགས་རྒྱུད་མཉེས་ཤིང་ཚིམ་ནས། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་འོད་ཀྱི་རྣམ་པར་བསྡུས་ཏེ་ཧཱུྃ་ལ་ཐིམ། རྡོ་རྗེ་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་དེ་རྡོ་རྗེ་སེམས་དཔའ་བསྐྱེད་ཅིང་རྒྱས་འདེབས་པའི་བར་མངོན་རྟོགས་ལྟར་བྱ་ས། རྡོ་རྗེ་སེམས་དཔའི་ཐུགས་ཀར་ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། དེ་ཉིད་ཟླ་བའི་དཀྱིལ་འཁོར་འོ་མའི་མདོག་ཅན་ལྟ་བུ་ཐུགས་ཀྱི་བ་གཅིག་བསམ། དེའི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས་དེ་ཉིད་ཧཱུྃ་ཡིག་དཀར་པོ་དང་། ཧཱུྃ་ཡིག་དཀར་པོ་དུང་གི་མདོག་ལྟ་བུ་ལས་ཧྲིལ་མོར་བཏང་བའི་ཚད་ཙམ་གྱེན་དུ་འགྲེང་བའི་ཟླ་སྟེང་དུ་མཐའ་སྐོར་དུ་ཡི་གེ་100་པ་ཁ་དོག་དཀར་པོ་མགོ་ཕྱིར་བསྟན་ནས་ཉེ་འདབས་སུ་གནས་པ་ལས་གནས་པའམ། གྱེན་དུ་འགྲེང་བས་བསྐོར་བ་ལས་འོད་ཟེར་འཕྲོས་པར་བསམ། རང་གི་སེམས་ཧཱུྃ་ཡིག་ལ་ཞུགས་པ་བཞིན་བྱས་ཏེ་ངོ་བོ་དབྱེར་མེད་དུ་མོས་ནས་སྔགས་བཟླས་པས། ལྟ་བ་ལྷ་ཡི་ཏིང་ངེ་འཛིན་ག་འདྲ་ཞིག་བསྒོམ་པ་ཡིན་ནའི། རང་ཉིད་དེ་དང་དེ་ཡིན་བསམ་ནས་ཤར་བསྡད་ཡག་ཅིག་གིས་སྒོམ་ཡག་གི་ལྷ་ཅིག་ཕོ་སྟེ་བཞག་སོ་སོ་ཐ་མལ་པའི་རྣམ་རྟོག་ཁོ་རའི་ངང་ལ་བསྡད་བསྡད་པ་མིན་པ། བསྒོམ་བྱའི་ལྷ་དེ་ངོ་བོ་ཉིད་ཀྱིས་སྟོང་བའི་ངོ་བོ་ཉིད་སྟོང་བ་རེད། སྒོམ་པ་པོ་རང་ཆ་བཞག་ནས་ངོ་བོ་ཉིད་ཀྱིས་སྟོང་བ་རེད། ད་སྐབས་འདིར་རྒྱལ་བའི་བཀའ་ལས་ཨ་ནི་རང་གི་བསྒོམ་བྱའི་ལྷ་དེ་དང་དེ། དེ་དང་དེ་ད་གང་ལྟར་བརྟེན་ནས་བཏགས་ཙམ་ཡིན་པ་གཅིག་གྱུར་ཆགས་ཡོང་དུས་དེའི་ཐོག་ནས་ཨ་ནི་རང་ཡང་ལྷ་དེ་དང་དེར་བསྒོམ་བྱས་འདུག་སེ་ཡིན་པ་རེད། དེའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་གི་སེམས་ཧཱུྃ་ཡིག་ལ་ཞུགས་པ་བཞིན་བྱས་ཏེ་ངོ་བོ་དབྱེར་མེད་དུ་མོས་ནས། སྔགས་བཟླས་པས། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་འཕྲོས་པའི་སྣེ་ལ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། རང་རང་གི་བྱ་བ་མཆོད་པ་དང་རྡོ་རྗེ་སེམས་དཔའ་ཡབ་ཡུམ་སྤྲོས་ཏེ། སེམས་ཅན་ལ་དབང་བསྐུར་བ་དང་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཡོན་ཏན་རྣམས་འོད་ཀྱི་རྣམ་པར་སྤྱན་དྲངས་ནས་སྔགས་ཕྲེང་ཧཱུྃ་དང་བཅས་པ་ལ་ཐིམ་པ་སོགས་སྔར་བཞིན་བྱས་ཏེ། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་བདུད་རྩིའི་རྒྱུན་དཀར་ནག་རེ་བབས་པས་སྐུ་ཡི་དབྱིབས་བརྒྱུད། ཡབ་ཡུམ་གྱི་སྦྱོར་མཚམས་ནས་བྱུང་སྟེ་རང་གི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་དང་བཅས་པ་གང་། དེ་ནས་དྷུ་ཏིའི་ནང་ནས་མར་བབས་པས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་དང་བཅས་པ་གང་། དེ་བཞིན་དུ་དྷུ་ཏིའི་ནང་ནས་མར་བབས་པས་སྙིང་ག་ཆོས་ཀྱི་འཁོར་ལོ། དེ་བཞིན་དུ་ལྟེ་བ་སྤྲུལ་པའི་འཁོར་ལོ། གསང་གནས་བདེ་སྐྱོང་གི་འཁོར་ལོ། ནོར་བུའི་དབུས་ཀྱི་རྩ་འདབ་བརྒྱད་པ། བརླ་གཡས་གཡོན་རྣམས་སུ་ཞུགས། རྐང་སོར་གྱི་བར་རྣམས་མེར་གྱིས་གང་། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དུད་ཁུ་དང་སོལ་ཁུའི་རྣམ་པར་འོག་སྒོ་དང་བ་སྤུའི་བུ་ག་ནས་ཕྱིར་ནག་ཕུན་གྱིས་ཐོན། ལུས་ཤེལ་སྒོང་གཡའ་དག་པ་ལྟར་མོས་ཏེ་ཡི་གེ་100་པ་ཐུན་རེ་ལ་1000་ལ་སོགས་པ་བསྒོམ། ཐུན་འཇོག་ཁར་བདག་ནི་མི་ཤེས་རྨོངས་པ་ཡིས། ད་འགྱོད་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་ནི་མི་ཤེས་རྨོངས་པ་ཡིས་ཞེས་སོགས་ཀྱིས་གསོལ་བ་འདེབས་པ་དང་། རྡོ་རྗེ་སེམས་དཔའ་ཡབ་ཡུམ་རང་ལ་བསྡུ་བ་སོགས་མངོན་རྟོགས་ལྟར་བྱའོ། དེ་ཡང་སྤྱི་བོ་ནས་བདུད་རྩིའི་རྒྱུན་བབས། དོན་གཉིས་བྱས་པ་རྣམས་ཅིག་ཅར་དུ་འཆར་ནས་ཅིག་ཅར་དུ་འཆར་རམ། རེས་མོས་སུ་བསྒོམ་ཞིང་ཡི་གེ་100་པ་བཟླའོ། དེ་ལྟར་རྡོ་རྗེ་སེམས་དཔའི་སྒོམ་བཟླས་སྡིག་སྒྲིབ་དག་པའི་མཚན་མ་མ་རྙེད་ཀྱི་བར་དུ། མ་གཞི་དགེ་བ་ག་རེ་བྱས་པ་ཡིན་ནའི་འདི་གང་དུ་དམིགས་པ་དེའི་དོན་དག་ལ་ཕན་ཡག་ཅིག་ཡོང་གི་ཡོད་རེད། ད་སྐབས་སུ་བབ་པ་ཅིག་ཡི་གེ་100་པ་བཟླ་ཡག་བཟོ་འདྲ་དེ་འདྲ་བྱས་ནས་ཅིག་རང་རྒྱུད་ཀྱི་ ཅིག་ལས་ངན་བསགས་བཞག་པའི་སྡིག་སྒྲིབ་འདི་དེ་དག་པའི་ཆེད་དུ་དམིགས་ནས་ཨེ་ནི་སྒོམ་ཡོང་དུས་ཙ་ནས་ཁོ་དེ་དང་མཐུན་པའི་གཉིད་ལམ་གྱི་ལུས་ཆུས་འཁྲུད་པ་དང་ལུས་ནས་འོད་དཀར་པོ་ཤར་ཡ་བཟོ་འདྲ་དེ་འདྲས་ཀྱི་སྡིག་སྒྲིབ་དག་པའི་གཉིད་ལམ་དེ་འདྲས་ད་ཡོང་ཡག་ཡོད་རེད། དེ་དང་འབྲེལ་ནས་སོ་སོའི་སེམས་ནང་ལོགས་ལ་ད་པའི་སྡིག་སྒྲིབ་ཚང་མ་ལོག་དག་སོང་བསམ་པའི་ཅིག་གི་མངོན་པའི་ང་རྒྱལ་ཅིག་སྐྱེས་བྱས་ཡོང་གི་ཡོད་རེད། ཟེར་བ་ད་དེ་འདྲའི་ཅིག་གི་ཐོག་ནས་ཡི་གེ་བརྒྱ་པ་ཐུན་རེ་ལ་1000་ལ་སོགས་པ་བཟླའོ། ཐུན་འཇོག་སྐབས་བདག་ནི་མི་ཤེས་རྨོངས་པ་ཡིས་ཞེས་སོགས་ཀྱིས་གསོལ་བ་འདེབས་པ་དང་། རྡོ་རྗེ་སེམས་དཔའ་ཡབ་ཡུམ་བསྡུ་བ་སོགས་སྔོན་དུ་ལྟར་བྱའོ། དེ་ཡང་སྤྱི་བོ་ནས་བདུད་རྩིའི་རྒྱུན་བབས་པས། དོན་གཉིས་བྱས་པ་རྣམས་ཅིག་ཅར་རམ་རེས་མོས་སུ་བསྒོམ་ཞིང་ཡི་གེ་བརྒྱ་པ་བཟླའོ། དེ་ལྟར་རྡོ་རྗེ་སེམས་དཔའི་སྒོམ་བཟླས་སྡིག་སྒྲིབ་དག་པའི་མཚན་མ་མ་རྙེད་ཀྱི་བར་དུ་ཐུན་བཞིར་ཕྱེ་ནས་བསྒོམ་པར་བྱའོ། གཞན་ཡང་ཕྱག་དང་བསྐོར་བ་སོགས་སྡིག་སྒྲིབ་དག་པའི་ཐབས་ལ་འབད་པར་བྱའོ། དེ་འདྲ་ཞིག་གསུངས་ཤག་ད་ག་ནང་བཞིན་ཡང་བཀའ་སློབ་ནང་ལོགས་ལ། གསང་སྔགས་ཀྱི་ཆོས་ཉམས་ལེན་གནང་མཁན་ཚོས་བསམ་པའི་ཀུན་སློང་འཁྱེར་ཕྱོགས་སོགས་ཀྱི་ཐོག་ལ་ལམ་སྟོན་འདུག་ཅིག་གནང་སོང་། ད་བྱས་ན་ང་རང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོས་ད་སྔོན་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡེ་དེ་རྦད་དེ་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་ཀྱི་གཏིང་ནས་ཅིག་གི་གོ་རྒྱུ་དེ་ཡག་རུ་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱེད་བཞག་ཡོད་མ་རེད། དེ་འཛམ་བུ་གླིང་འདི་སྒང་གི་ཉམ་ཐག་པའི་སེམས་ཅན་སྤྱི་དང་། ད་ལྟ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་གི་མི་གཙོ་བོར་གྱུར་པའི་ད་སྲོག་ཆགས་འདི་གྱད་འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་རེད་དེ། ཡིན་ནའི་སྡུག་བསྔལ་གྱིས་མནར། ཨ་ནི་བདེ་བས་ཕོངས་ནས་ཡོད་བསྡད་པ་ད་ང་རང་ཚོ་ཚང་མས་མཐོང་བསྡད་ཡ་དེ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་འདི་གྱད་ཚང་མ་ལོ། གང་ལྟར་འདོད་པ་བདེ་བ་འདོད། མི་འདོད་པ་སྡུག་བསྔལ་རེད་དེ། ཡིན་ནའི་སེམས་མ་རུངས་པ་དང་རྨོངས་པའི་དབང་གིས་གང་ལྟར་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཤེས་པ་བྱས་བྱས། དེ་ཁོ་སྣང་མེད་རུ་ཅིག་ལ་བཞག་བྱས། ཨ་ནི་སྡུག་བསྔལ་སྐྱེ་ཡག་གི་རྒྱུ་མང་པོ་ཅིག་ང་རང་ཚོས་ཉིན་རེ་བཞིན་དུ་བས་ཅིག་ཐང་ཐང་ལྟོས་ལྟོས་བྱེད་ཡག་རུ་ཅིག་ཡོང་གི་འདུག་ག་ད་འོ་དེ་འདྲས་ཀྱི་ད་སྡུག་བསྔལ་གྱི་རྒྱུ་སྒོ་གསུམ་གྱི་མི་དགེ་བའི་ཐོག་ནས་ཡོང་གི་ཡོད་པ། ཨ་ནི་ད་ག་ནང་བཞིན་སྔགས་བྱང་སེམས་ཀྱི་ཨ་ནི་དབང་དང་བྱིན་རླབས་དེ་འདྲ་ཐོབ་ཡོད་ན། དེ་དང་འབྲེལ་བའི་ཡང་ཅིག་གི་ཉེས་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ད་དེ་ཡིན་ཚང་མ་ལོ། ཨ་ནི་དངོས་གནས་དྲང་གནས་རང་ཉིད་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་བསླབ། ཨ་ནི་སྐབས་སུ་བབ་པ་ཅིག་གི་རྡོ་རྗེ་སེམས་དཔའ་རུ་དེ་འདྲའི་གི་སྐྱེས་ནས་ཅིག་གི་སྡིག་སྒྲིབ་དག་ཡག་གི་དམིགས་པ་བྱེད་ཡག་རུ་མོས་པ་བྱེད་ཡག་རུ་དེ་འདྲ་བྱེད་པའི་ཡིན་དུས་ཙང་ནས། ད་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གིས་འོ་ད་རང་གི་ད་མི་ཤེས་པ་ད་ཨ་ཅང་ཅང་དེ་བསམ་བཞིན་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་དང་དུ་བླངས་བཞག་རོ། སྣང་མེད་ལ་བཏང་བཞག་ཞིག་ང་ཚོས་ད་བྱེད་བསྡད་ཀྱི་འདུག་ག་འོ་ད་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དཔེ་ཆགས་ཐོགས་མེད་པར་ཐམས་ཅད་མཁྱེན་མཁན་ཞིག་ཡིན་དུས་ཙང་ནས། ད་སངས་རྒྱས་བཅོམ་ལྡན་འདས་ལ་ངས་སྒོ་གསུམ་གྱི་སྡིག་སྒྲིབ་བསགས་པ་དེ་ཡིན་ཏེ་སྙིང་ཁོང་རུས་པའི་གཏིང་ནས་བཤགས་པར་བྱའོ་བསམ་པའི་འགྱོད་པ་དང་བཅས་པའི་སེམས་ཤུགས་ཡག་པོ་ཞིག་སྐྱེས་ནས་ཨ་ནི་ཡིག་བརྒྱ་བསགས་ཏེ་ཡར་ཡང་མ་ཎི་བསགས་ཏེ་ཡར་སོགས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། རང་གི་ཉིན་རེ་དགེ་བ་བསགས་པ་དེ་ཚོའི་གྲས་དེ་ཡང་ཚོགས་གོང་ནས་གོང་དུ་འཕེལ་ཡག་གི་དེ་འདྲའི་གི་ཆེད་དུ་དམིགས་ཡག་ད། ད་རང་གི་པའི་ནོར་འཁྲུལ་བྱས་པ་དེ་གི་དེ་གི་པའི་སྡིག་པ་དག་ཡག་སྡིག་པ་དང་ལྟུང་བ་དག་ཡག་གི་ཆེད་དུ་དམིགས་ནས། ཁ་ཐུག་གི་དམིགས་ས་ག་འདྲ་ཅིག་གི་ཆེད་དུ་དམིགས་པ་དེ་གི་དེ་ཐོག་ནས་ཨ་ནི་སྡིག་སྒྲིབ་བཤགས་ཡག་གི་ད་མོས་པ་བྱེད་ཡག་དེ་འདྲ་ཞིག་རེད་ཤག་ང་རང་ཚོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ད་ང་རང་ཚོ་ཉིན་ལྟར་ཞིག་འདོན་དགོས་རེད་པ། ད་ལྷག་པའི་ལྷ་འདྲ་མི་འདྲ་ཡོང་གི་རེད། གསང་བ་འདུས་པའི་བཟོ་འདྲ། བདེ་མཆོག་གི་བཟོ་འདྲ། རྣལ་འབྱོར་མའི་བཟོ་འདྲ། རྗེ་བཙུན་སྒྲོལ་མའི་བཟོ་འདྲ་དེ་འདྲ་གི་ད་ལྷག་པའི་ལྷ་མང་པོ་ཡོང་གི་རེད་དེ། ད་གང་ལྟར་ག་ཡིན་ནའི་མིན་ནའི་དོན་དག་སྙིང་པོ་སྡིག་སྒྲིབ་སྦྱོང་ཡག་གི་ཆེད་དུ་ཨེ་ནི་ལྷ་དེ་བསྒོམས་ནས་བཟླས་པ་བསགས་ཡག་ཡང་ཚོགས་བསགས་ཡག་གི་དོན་དག་ལ་ ལྷ་དེ་བསྒོམས་ནས་ཡང་བཟླས་པ་བསགས་ཡ། ད་དེ་འདྲའི་ང་རང་ཚོ་ཚང་མ་ལོག་ད་རྒྱུས་ཡོད་རེད་བ། ད་བྱེད་ཀྱི་ཡོད་རེད་བ། ང་ཚོས་ལྷ་སྒོམ་དུས་ཙ་ནས་ག་ད་ཡིན་ནའི་སྟོང་པ་ཉིད་ཀྱི་ལྟ་བ་དེ་ཡིས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་སྒོམ་ཡ་ཅིག་མ་བྱུང་ན། ལྷ་དེ་ཅིག་ག་ཚོད་ཙམ་ནས་པའི་བདེན་གྲུབ་རུ་ཅིག་སྒོམ་ཡག་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ག་སྔོན་ལ་སྟོང་ཉིད་སྒོམ་ཡག་དེ་ནན་ཏན་བྱས། ད་སྟོང་ཉིད་སྒོམ་པ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མ་བྱུང་ན་སྟོང་པའི་ད་ག་ཚོད་ད་ཟབ་གནད་རུ་ཅིག་བློ་ལ་ཡར་བཞག་ཡོང་བ་མ་གཏོགས་གཞན་ཡོང་ཡ་ཡོད་མ་རེད། ས་འདི་འདྲ་ཡིན་དུས་བྱང་ཆུབ་ཀྱི་སྟོང་ཉིད་སྒོམ། གང་གིས་གང་སྒོམ་ཡག་གི་ཆོས་དེ་བའི་རང་བཞིན་མེད་པ་དང་དེ་འདྲའི་གི་ཐོག་ནས་ཕར་བསམ་བློ་ཞིག་བཏང་། ཨ་ནི་དགོས་པ་དེ་རང་གཙོ་བོར་གྱུར་པའི་གང་ལྟར་ཅིག་རང་དང་འབྲེལ་བའི་ཨ་ནི་གྲོགས་པོ་གྲོགས་མཆེད་ཚོའི་སྡིག་ལྟུང་དག་ཡག་གི་དོན་དག་ལ་དམིགས་ནས་ཨ་ནི་བསམ་པ་རྣམ་དག་བྱས་ནས་ཨ་ནི་བཤགས་སྡོམ་བྱེད་ཡག་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད། ད་དེ་འདྲ་ཞིག་རེད་ཤག་ང་རང་ཚོ་ཆོ་ག་དེ་ཡིན་དུས་ཉིན་ལྟར་རེ་བཞིན། ད་ཉིན་ལྟར་རེ་བཞིན་རེད་རེད། ད་གང་ལྟར་བས་རྒྱུན་མ་ཆད་པ་བྱས་ནས་ང་ཚོ་བཏོན་བསྡད་ཀྱི་ཡོད་རེད་བ། ད་བཏོན་པ་གང་ཞིག་ཅིག་ལ་བསམ་བློ་ཡག་པོ་ཅིག་བཏང་བྱས་རྒྱུད་དང་འདྲེས་ངེས་རུ་བྱུང་ན་ཨེ་ནི་སོ་སོ་ཡིན་ནའི་བློ་བདེ་པོ། ཨེ་ནི་ཚོགས་ཅིག་ཚོགས་དུས་ཙ་ནས་ད་ཅང་མ་སྲིད་བསམ་པའི་བཟོ་འདྲ་དེ་འདྲ་མ་ཡོང་བ། སེམས་ནང་ལ་དཔེ་དང་དུ་བླངས་ནས། ཨེ་ནི་ཚོགས་ཡར་ཚུགས། འོ་ད་དེའི་རིང་ལ་ཨེ་ནི་བསམ་བློ་གཏོང་ཡག་དེ་ཡིན་ཏེ། བསམ་པ་རྣམ་དག་བྱས་ནས་བྱས་བྱུང་ན་ཨེ་ནི་ཡག་པོ་འདུག་ག་གཞན་འཕྲལ་གྱི་འདུ་ཤེས་ཀྱི་བཟོ་འདྲ་ཕྱིན་པ་ཡིན་ན་ཨེ་ནི་དེ་ཙམ་གྱི་དགོས་པ་ཆེ་གི་འགྲུབ་ཀྱི་མ་རེད་ཡ། བྱས་ན་ཐུགས་རྗེ་ཆེ། དེ་ནས་ད་རེས་ཟླ་བ་2་པའི་ཚེས་པ་16་གི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་བཀྲ་ཤིས་ལྷུན་པོའི་དགོན་པ་ནས་རྒྱུད་སྨད་གྲྭ་ཚང་ལ་ཆིབས་བསྒྱུར་གནང་ཡོད་རེད་ལ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་མཆོག་ནས་བཀའ་སློབ་ནང་ལོགས་ལ་ད་སྐུ་ཁམས་ཡག་པོ་ཡོད་དུས་མུ་མཐུད་བྱས་སངས་རྒྱས་ཀྱི་བསྟན་པ་གཙོ་བོར་གྱུར་པའི་ད་བོད་དོན་སོགས་ཀྱི་ཐད་ལ་ནི་ཞབས་འདེགས་མུ་མཐུད་སྒྲུབ་གནང་རྒྱུ་ཡིན་པ་ལ་སོགས་པའི་སྐོར་ལ་བཀའ་སློབ་འདུག་ཅིག་གནང་སོང་། འགྲུལ་ཐག་རིང་པོ་བྱས་བྱས་ཨེ་མཐའ་མར་ད་དེ་སླེབས་པ་རེད། གང་ལྟར་འགྲུལ་ཐག་རིང་པོ་བརྒྱབ་བྱས་བྱེད་དུས་ཅིག་གཟུགས་པོའི་ཆ་ནས་དཀའ་ངལ་གང་ཡང་མི་འདུག་ད་མདོ་སྨད་པ་ལྷ་མོ་དོན་གྲུབ་ཀྱི་གཟུགས་པོ་དེ་ད་ལོ་མང་པོའི་རིང་ལ་ཡ་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་ཚོད་ཐིག་གི། ད་བར་དུ་ཕར་ཚུར་འགྲིམ་འགྲུལ་བྱེད་ཡག་གི་མཚོན་པའི་མི་ཐུག་ནས་སྐད་ཆ་བཤད་ཡག་གི་མཚོན་པའི་དེ་ཚོའི་གྲས་ལ་ཡ་ཅིག་ཁུངས་མ་འཁྱོལ་བའི་དཀའ་ངལ་བཟོ་འདྲ་ཁྱོན་ནས་མི་འདུག་སྣང་དག་མི་འདུག་ད། བྱས་ཙང་ག་ངས་ད་དེ་འཛོམས་རྫོང་ལ་བཤད་མྱོང་། ངས་ད་གཉིད་ལམ་ནང་དུ་བལྟས་པ་ཡིན་ན་ང་ལོ་ཕལ་ཆེར་110་གྲངས་ཅིག་སྡོད་ཡག་བཟོ་འདྲ་ཅིག་བྱས་ཙང་ག་ད་ཅིག་མི་མང་ཐུག་ད་སེར་སྐྱ་མི་མང་རེད། ཨེ་ནི་ཆོས་དད་མེད་མཁན་གྱི་ཕྱི་རྒྱལ་གྱི་མི་མང་པོ་ཞིག་ཐུག་གི་ཡོད་རེད། ཞེས་ཚང་མ་ལ་ཁམས་དང་མོས་པ་དང་མཐུན་པ་ཞིག་གི་བགྲོ་གླེང་སྐད་ཆ་བཤད་བྱེད་དུས་ཚང་མས་དགའ་པོ་བྱེད་ཀྱི་འདུག་གང་ལྟར་ད་དེ་སྐུ་མདུན་སྐུ་གོང་མ་མྱ་ངན་ལས་འདས་པའི་རྗེས་ལ་ཡ། ང་དེ་ལས་དང་སྨོན་ལམ་གྱི་སྟོབས་ཀྱིས་རྒྱལ་བའི་མཚན་ཐོགས་ཏེ་ངས་ཆགས་བསྡད་ཡོད་རེད། ད་གང་ལྟར་ཞེས་ད་བར་དུ་ཧུར་ཐག་བྱས་པ་ཡིན་ལ། ད་དུང་ཡིན་ན་ཡང་ད་གིན་ད་ལབ་པ་ནང་བཞིན་རེད། ངའི་གཉིད་ལམ་ལ་ཡ་ལོ་110་གྲངས་ཅིག་གིས་ངས་ད་བོད་སངས་རྒྱས་ཀྱི་བསྟན་པ་གཙོ་བོར་གྱུར་པའི་ད་ཅིག་གང་ལྟར་བོད་དོན་རེད། དེ་ཚོའི་ཐོག་ལ་ཅིག་གི་ཞབས་འདེགས་མུ་མཐུད་ནས་སྒྲུབ་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག་ད་རེས་དེའི་སྐབས་སུ་བབ་པ་ད་ས་ཆ་དེ་འབྱོར་བྱས་རེད། ཁྱོད་གང་ལྟར་བོད་པ་ཚོས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་ཙ་ནས་ཅིག་གི་དགའ་མོས་བྱེད་ཡག་རེད། ཅིག་གི་ང་མདོ་སྨད་ནས་སྐྱེས། ཨེ་ནི་ཡར་དབུས་གཙང་སླེབས། ཡུལ་ཚོ་རྣམ་པ་ཚོ་སྐུ་མདུན་ནས་དཔེ་ཆ་སྐོར་ཞིག་བལྟས། ཨེ་ནི་མཚན་ཞབས་ཚོ་ཡི་དཔེ་བཀའ་དྲིན་ཆེན་པོ་ཡིན། ཤོ་དེ་འདྲ་ཡིན་དུས་གང་ལྟར་ཅིག་གི་ཀླད་པའི་བེད་སྤྱོད་བྱས་ཏེ་ཡག་ཐག་ཆོད་བྱས་ཡོད་རེད། དེ་ནས་རིམ་པས་ཀྱི་མི་གདན་ས་ཚོ་ལ་ཡ་ཕྱག་སྐོར་བྱས་ཡ་དང་། ཨེ་ནི་ལྷ་ས་སྨོན་ལམ་ལ་ཡ་ཨེ་ནི་ལྷ་རམས་ཀྱི་དམ་བཅའ་བཞག་ཡ་ཞེ་དྲག་སྐལ་བ་བཟང་པོ་བྱུང་། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དེ་གྲྭ་ཚང་ཕྱག་སྐོར་བྱེད་པའི་ཁ་ཐུག་དང་ལྷ་ས་སྨོན་ལམ་ལ་ཡ་ ཚོགས་ལངས་ཡར་ལངས་ཅིག་བྱེད་དུས་གྲྭ་ཆས་རྫིག་པོ་ཞེ་དྲག་གོན་བསྡད་ཡོད་རེད། ད་གྲྭ་ཆས་རྫིག་ཐག་ཆོད་གོན་བསྡད་ཡོད་རེད་དེ། ཡིན་ནའི་ལག་པ་འདུག་ཟེར་ན་སྙིང་ལྡིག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 ་བསྡད་ཀྱི་ཡོད། ཞེས་བྱས། ཡིན་ནའི་གང་ལྟར་ཅིག་ཞེད་སྣང་རུ་ཅིག་དང་། ཡང་ཅིག་སེམས་ནས་དགའ་ཚོར་རུ་བྱས་ནི། དེའི་ཐོག་ནས་བྱས་ནི། ཕལ་ཆེར་ངས་གྲྭ་སྐོར་བྱས་འདི་ཚང་མ་ལོ་གྲ་འགྲིག་པོ་ཞེ་དྲག་བྱུང་། གང་ལྟར་མདོ་སྨད་པ་ལྷ་མོ་དོན་གྲུབ། ཨ་ད་བར་དུ་ངས་མི་རྒྱལ་དབང་གི་མིང་འཁྱེར་ནི་ཆོས་ལྡན་གྱི་བྱེད་སྒོ་འདི་ཡིན་ཏེ། དཔེ་ཆད་ལུས་མེད་པ་ཅིག་གིས་ཏན་ཏན་བསྒྲུབས་ཡོད། ཨ་ནི་དེ་ལུགས་ཀྱི་མི་མང་ཚོ་ཡིན་ནའི་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ཆོས་མེད་མཁན་གྱི་མི་ཚོས་བོད་པ་ཚོ་དང་ཨ་ཅག་ཅང་དེ་ཅིག་བོད་རིགས་མ་ཡིན་མཁན་དམིགས་བསལ་ཆོས་ཀྱི་དོ་སྣང་མཁན་དམིགས་བསལ་མེད་མཁན་ཚོ་ཡིན་ནའི་ང་ཅིག་གྲོགས་པོའི་འདུ་ཤེས་བཞག་ནས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་དེ་འདྲ་ཡིན་དུས་ངས་མི་དགོས་རུང་ཡག་པོ་བྱས་ཡོད། ད་ད་དུང་ཡང་ལོ་ཕལ་ཆེར་15 20དེ་འདྲའི་ཅིག་གི་རིང་ལ་ངས་ཨ་ད་ལུས་པོ་འདི་འཚོ་བའི་ཐོག་ནས་བོད་ཀྱི་བསྟན་སྲིད་ལ་རྒྱ། ཨ་ནི་ནང་པ་སངས་རྒྱས་པའི་ཆོས། བསླབ་པ་གསུམ་གྱི་ཉམས་ལེན་གྱི་སྐོར་དེ་ཚོ་བྲལ་ཏེ་ངས་མུ་མཐུད་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། དེ་ནས་མུ་མཐུད་ཡང་བཀའ་སློབ་ནང་ལོགས་ལ་ད་ང་ཚོ་ཚང་མ་བོད་རིགས་གཅིག་གྱུར་དང་ཆོས་དང་དམ་ཚིག་འགྱུར་བ་མེད་པར་གནས་ཡོད་རེད་ལ། རྒྱལ་བ་སྐུ་གོང་མ་རྣམས་ཀྱི་མཛད་པ་ལས་ཁྱབ་ཆེ་བ་ཅིག་གི་ཆགས་གནང་ཡོད་པ་སོགས་ཀྱི་སྐོར་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། ད་དེ་རིང་དེ་རྒྱུས་མེད་ཚོས་ཀྱི་གཤིན་རྗེའི་ངར་སྐད་རྒྱབ་སྐོར་དང་ཤེས་ཀྱི་ཡོད་དེ། དཔལ་ལྡན་སྟོད་རྒྱུད་པ་ཡང་དམིགས་བསལ་གྱི་རྫོགས་སྐད་རུ་ཡག་པོ་རྒྱག་ཡོད་རེད། སྨད་རྒྱུད་པའི་གཤིན་རྗེའི་ངར་སྐད་ཡིན་ཟེར་ན་ཡང་སྐད་མི་འདྲ་བ་ཞིག་རྒྱག་ཡོད་རེད། གང་ལྟར་ང་ཚོ་འདི་དེ་བཙན་བྱོལ་བ་ཆགས་བྱས་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་ཚང་མས་པའི་སེམས་ཤུགས་རུ་གཅིག་ཏུ་བསྒྲིལ་ནས་ཧུར་ཐག་པ་ཐག་བྱས་པ་རེད་ལ། ཆོས་དད་མེད་མཁན་ཚོ་ཡིན་ནའི་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ཡ་ངས་ཚན་རིག་ལ་དགའ་པོ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཚན་རིག་པ་དེ་འདྲ་གིས་ང་དང་གྲོགས་པོ་རུ་བསྒྲིགས་ནས་དགའ་པོ་ཞེ་དྲག་བྱེད་ཀྱི། ད་གང་ལྟར་ཞིག་གི་བསྟན་པ་དང་སྤྱིར་བསྟན་པ་དང་འགྲོ་བའི་དོན། ཡང་སྒོས་ད་ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཀྱི་ཆོས་སྐོར་དེ་ཚོ་གྲས་དེ་ང་རས་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཉིན་རེ་བཞིན་དུ་ཤར་སྒོམ་བྱས་བྱས་བྱེད་ཀྱི་ཡོད་རེད་ལ། བཟོ་ལྟ་དེ་འདྲ་གི་ཐོག་ནས་བྱས་ནས་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་དྲང་གནས་ཀྱི་མིའི་བསམ་བློ་འགྱུར་བ་ག་འདྲ་གཏང་དགོས་ཀྱི་ཡོད་མེད། ཨོ་དེ་ཚོ་ཐོག་ལ་ངས་ཅིག་གི་བསམ་འཆར་བཤད་ཡག་དང་གོ་བསྡུར་བྱེད་ཡག་བཟོ་འདྲ་དེ་འདྲ་ཡག་པོ་ཞེ་དྲག་ཡོང་གི། བྱས་ནི་ད་ཆགས་ཞེན་ནས་བསམ་བློ་བཏང་ན་ང་བོད་ལ་བསྡད་ཡོད་ན་ཚོམས་ཆེན་དང་དེ་ཚོ་ནང་ལོགས་ལ་དཔེ་བཞུགས་ཁྲི་མཐོ་པོ་ཅིག་སྒང་དེ་གཟིགས་སྐོར་བྱས་བྱས་འདུག་བསྡད་ཡག་ཅིག་རེད། ད་ང་ཚོ་བཙན་བྱོལ་བ་ཆགས་ཡོང་དུས་དེ་འདྲའི་གི་དཔེ་ཅིག་གཟི་བརྗིད་རུ་གསར་བ་ཅིག་གཟིགས་སྐོར་བྱེད་ཡག་དེ་གས་མེད་པ་བྱས། ཁོ་རང་དངོས་ཡོད་གནས་ཚུལ་མི་དང་མིའི་འབྲེལ་བའི་ཐོག་ནས་ཅིག་སྐད་ཆ་བཤད་དྲི་བ་དྲིས་ལན་ཅིག་བྱས་དེ་གི་ཕན་ཐོགས་ཞེ་དྲག་ཆེ། བཞུགས་ཁྲི་སྒང་ལ་བསྡད་ནས་གཟིགས་སྐོར་བྱས་བསྡད་ནས་དགོས་པ་གང་ཡང་མི་འདུག་ངའི་གཤིས་ཀ་ཁོ་ཡི་དཔེ་བཞུགས་ཁྲི་སྒང་ལ་བསྡད་ནས་གཟིགས་སྐོར་བྱས་སྡོད་མཁན་དེ་མིན། སྐད་བཤད་ནས་གཅིག་གིས་གཅིག་ལ་ཡ་ནང་ཚགས་བྱས་བྱས་སྐད་ཆ་བཤད་དེ་ངའི་གཤིས་ཀ་ཡི་རེད་ལ་བྱས། ད་ང་ཚོ་བཙན་བྱོལ་བ་ཞིག་བསྡད་དུས་དེ་རན་པོ་ཞིག་འདུག་ད་སྐབས་སུ་བབ་པ་དེར་དེ་ཁྱུག་ཙམ་འདུག་སེ་ད་མཇལ་བྱུང་བ་རེད། ང་རེ་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚང་མ་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་འདུག་སེ་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ངའི་ངོས་ནས་ཆ་བཞག་ནས་ང་རང་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་བོད་རིགས་གཅིག་གྱུར། ཨེ་ནི་ཆོས་དང་དམ་ཚིག་གི་འབྲེལ་བ་འགྱུར་བ་མེད་པ་འདུག་སེ་བསྡད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་ག་ད་ང་ཚོ་བོད་པ་བོད་མི་རིགས་གདོང་གི་སྤུ་མདོག་དང་སྣ་ཁུག་ཆེ་ཆུང་དེ་ཚོ་ཁྱད་པར་ཡོད་རེད། འདི་གཙོ་བོ་མ་རེད། གང་ལྟར་ཅིག་བསམ་བློའི་ནང་ནས་བསམ་བློའི་འཁྱེར་སོ་འདིའི་ཐོག་ནས་ད་ནང་པ་དང་ནང་པ་མ་ཡིན་པའི་དབྱེ་བ་རོ་འདུག་སེ་ཕྱེ་ཡོང་གི་རེད། ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་པ་གང་ལྟར་ལོ་2500་གོང་གི་བཅོམ་ལྡན་འདས་ཀྱི་ཆོས་འཁོར་གསུངས་བཞག་པ་དེའི་སྙིང་པོ་འདི་ང་ཚོ་བོད་པས་བདག་པོ་བརྒྱབ་པ་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ འཛམ་བུ་གླིང་འདི་སྒང་ལ་ལུང་པ་མང་པོ་ལ་དར་ཡོད་རེད་དེ། ཡིན་ནའི་བོད་ལ་ཡ་དར་ཡག་འདི་མི་ཆོས་རྒྱལ་ཚོའི་སྐབས་ནས་བྱས་ཞེ་པོ་ཞིག་ཡག་པོ་རེད་ཤག་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་རྒྱ་གར་འཕགས་པའི་ཡུལ་གྱི་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་ཆོས་འདི་རྒྱུན་འཛིན་གནང་ཡག་གི་སྙིང་སྟོབས་དང་ཐུགས་རིག་ཞེ་དྲག་ཆེན་པོ་ཡོད་བསྡད་པ་རེད་ཤག་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ང་རྒྱལ་དབང་གི་མིང་ཅིག་ཐོགས་བསྡད་ཡོད་རེད། གང་ལྟར་ཅིག་རྒྱལ་དབང་ཚོའི་ལས་འགན་རེད་དེ་ངས་ཡིན་ད་སྒྲུབ་དགོས་ཀྱི་ཡོད་རེད་ད། སྒྲུབ་ཡག་ག་རེ་གང་ཚོ་རྒྱལ་དབང་གོང་མ་ཚོའི་མཛད་པ་ལས་ཅིག་ཁྱབ་ཆེ་བཟོ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད། ངས་བསམ་བློ་གུ་ཡངས་པོ་བྱས་ནས་ཆོས་དད་ཡོད་ནའི་རེད། ཆོས་དད་མེད་ནའི་རེད། གང་ལྟར་བོད་པའི་ནང་ཆོས་དང་འབྲེལ་བའི་གོམས་གཤིས་ལ་བཟང་པོ་ཅིག་དགོས་ཡ་འདི་གལ་ཆེན་པོ་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཅིག་གི་ཆོས་པའི་མིང་འཁྱེར་བསྡད་མཁན་ཅིག་ལ་ཆོས་དད་མེད་མཁན་གྱི་ནང་ནས་དགའ་པོ་བྱེད་མཁན་ཤུགས་ཆེ་ཤོས་ཤིག་ཕལ་ཆེར་ང་རང་ཆགས་བསྡད་ཡོད་རེད། བྱས་ཙང་ཡིན་ནའང་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ཁྱེད་རང་ཚོ་ཡིན་ནའི་གང་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཚང་མས་ཅིག་བཀའ་གསུང་ཅི་སྒྲུབ་རུ་ཧུར་ཐག་པ་ཐག་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་བཞིན་ནི་ད་རེས་ད་སྤྱི་ཟླ་2པའི་ཚེས་13གྱི་ཉིན་མོ་དེ་ཡིན་ན་རྒྱལ་བ་རིན་པོ་ཆེ་མཆོག་ནས་ཡང་བཀྲ་ཤིས་ལྷུན་པོའི་ད་ཆོས་གྲྭའི་ནང་ལོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ད་ཚེ་དབང་གནང་ཡོད་རེད་ལ། དབུ་འཛུགས་གནང་པའི་སྐབས་ལ་བཀའ་སློབ་གནང་པ་ཅིག་ཡོད། ད་དེ་དུས་ཚོད་དེ་དཀའ་ལས་ཁག་པོ་ཅིག་ལ་ཡ་རི་ད་མཇུག་ཏུ་བཀལ་བའི་བཟོ་ཅིག་རེད། ད་གནས་སྐབས་གཅིག་གི་ད་མཇུག་བརྩི་གི་རེད་མ་གཏོགས་གཞན་ངའི་མི་ཚེའི་ཆ་ནས་རྩ་བའི་མཇུག་ཏུ་བརྩི་གི་མ་རེད། ངས་ཡང་ད་མི་ཚེ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ། ལོ་110 གྲངས་ཅིག་ཚུགས་ཀྱི་རེད་ཟེར་ནས། རྨི་ལམ་དེ་འདྲ་ཡི་བཏང་ཡོང་གི། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ད་གནས་སྐབས་གཅིག་གི་རིང་གི་ས་གནས་ད་ག་ད་དེ་རིང་ཡང་ཅིག་མཇུག་བསྡུས་རུ་ཅིག་རེད་ད། གང་ལྟར་མཇུག་གི་བྱ་བ་རུ་རེད། ཨ་ནི་སྒྲོལ་དཀར་གྱི་ཚེ་དབང་མ་རེད། སྒྲོལ་དཀར་གྱི་ཚེ་དབང་བྱེད་ཡ་ཅིག་གི་ཨོ་འདུག་སེ་བྱས་ཡིན། ཨ་ནི་ལྷག་པའི་ལྷ་མཆོག་འཕགས་མ་སྒྲོལ་དཀར་ཡིད་བཞིན་ནོར་བུ་ང་རང་ཚོའི་བོད་ཀྱི་སེང་གེ་ལ་ཡ་ཁོ་རང་དམིགས་བསལ་གྱི་ལས་འབྲེལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་དེ་ད་ལྟ་རྒྱ་ཆེའི་མང་ཚོགས་འདུས་བྱས། དེ་གི་ཚང་མ་ལོ་ཆོས་དོན་གཉེར་རེད་མ་གཏོགས་གཏམ་དོན་གཉེར་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་འདིར་དེ་མཇུག་ཏུ་བཀལ་བ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཨ་ནི་བྱིན་རླབས་བྱེད་ཡ་བྱས་འདུག་སེ་ཡིན་ད། ད་ང་ལ་ཁྱེད་རང་ཚོ་ཇ་འཐུང་། འབྲས་སིལ་འདུག་བ། འབྲས་སིལ་སྤྲད་ཤིག་ད། ད་འབྲས་སིལ། ང་རང་ཚོ་ཅིག་ཁྱིམ་ཚང་གཅིག་ཡིན་ནའི་བོད་ཀྱི་རྟེན་འབྲེལ་རུ་བྱེད་པའི་ཁ་ཐུག་ལ་ཇ་དང་འབྲས་སིལ་བཏང་ཡ་ཅིག་གི་ང་རང་ཚོ་ལུགས་སྲོལ་ཡོད་རེད་བ། ད་དེ་རེད་དེ། ད་ལྟ་ཉིན་ཤས་དེའི་རིང་ལ་ཡ་ད་ཆོས་ཀྱི་བྱ་བ་ང་ཚོ་ཤུགས་ཆེན་པོ་བྱས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་གཟིགས་པས་མར་གཟིགས་ན་ང་ཚོས་དེ་བཅོམ་ལྡན་འདས་ཁོ་རང་གི་དཔེ་རྗེས་འབྲང་རྣལ་མ་ཞིག་གིས་ཨེ་ནི་བཅོམ་ལྡན་འདས་ལ་དད་མོས་སྐྱེས་པའི་ཐོག་ནས་སྨོན་ལམ་རྒྱག་གི་འདུག་ཟེར་ནས་བཅོམ་ལྡན་འདས་ཐུགས་དགྱེས་པོ་བྱས་ད་བསྡད་བསྡད་ཀྱི་རེད། དེ་གསལ་པོ་རེད། ང་རང་རྨི་ལམ་ལ་ཡི་མ་གཞི་དེ་ངས་ཁ་སང་དུ་བ་ཞིག་ཞུས་པ་ཡིན། ད་ལྟ་གཙུག་ལག་ཁང་ཆེན་པོ་ཞེ་པོ་ཅིག་ནང་དེ་དབུས་དེ་ལ་བཅོམ་ལྡན་འདས་འདུག་ང་རང་དེ་གཤམ་དེ་འདུག་ཨ་ནི་བཅོམ་ལྡན་འདས་ཀྱིས་ཡར་ཤོག་གསུང་གི། ཨ་ནི་ངས་ཡར་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། བཅོམ་ལྡན་འདས་ཀྱིས་དཔེ་དེ་བྱམས་པོ་ཞེ་པོ་ཞིག་གནང་བྱུང་། བྱས་ཙང་ཡང་སེམས་ནང་ལོགས་ལ་ཡ་བཅོམ་ལྡན་འདས་ཀྱི་ཐུགས་རྗེ་གཟིགས་པ་བླ་ན་མེད་པ་ཅིག་འདུག་བསམ་པ་ཞིག་གིས་སེམས་ལ་ཡ་དམིགས་བསལ་གྱི་དགའ་སྤྲོ་བྱུང་། ད་ལྟ་བསྟན་པ་གུས་པའི་ཁ་ཐུག་གི་ད་ལྟ་ངས་དེ་བསྟན་པའི་བྱ་བ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་གི་ཤར་ནུབ་ག་ས་ག་ལ་ནང་པའི་ཆོས་ འགྲེལ་བཤད་བརྒྱབ་ནས་ཅིག་སངས་རྒྱས་ཀྱི་ཆོས་ཡང་ཅིག་ཕར་ཅིག་དད་པ་གསར་པ་སྐྱེ་ཡག་དང་དད་པ་སྔར་ཡོད་པའི་གི་བརྟན་པོ་ཡོང་ཡག་ལ་ཕལ་ཆེར་ངས་ཞབས་འདེགས་དགའ་རབ་བསྒྲུབས་ཡོད་རེད། ང་མདོ་སྨད་ནས་ཡོང་པའི་ཨ་མདོའི་སྤུ་གུ་ཞིག་དེ་ནས་ང་རའི་ངོས་ནས་ཨེ་ནི་མི་ཕ་མ་ཚོ་དྲིན་ཆེན་པོ་ཞེ་དྲག་རེད། ཨེ་ནི་ཨ་མ་ལགས་དྲིན་ཆེན་པོ་ཞེ་དྲག་རེད། ཨེ་ནི་རྨོ་ལགས་དྲིན་ཆེན་པོ་ཞེ་དྲག་རེད། ཨེ་ནི་ཁོ་རང་ཚོས་ང་ཡང་བག་ཆགས་རུ་ཞིག་ཕར་སྤྲད་བྱས་ནང་པའི་ཆོས་སྐོར་ལ་དོ་སྣང་རུ་ཞིག་སླེབས། རྒྱུན་དུ་ཨེ་ནི་ཨ་ར་པ་ཙ་དྲངས་བསྡད་ཡ་ཅིག་གིས་འདི་སྐུ་འབུམ་མུ་གེ་ཇོ་བོའི་ལྷ་ཁང་ཅིག་ཡོད་རེད། དེ་སྤུ་གུ་གཞན་དག་དེ་ཞོགས་ཀས་སྔ་པོ་ནས་ཕྱག་འཚལ། ཨེ་ནི་ཨ་ར་པ་ཙ་དྲངས་བྱས་བསྡད་ཀྱི་འདུག་ང་རའི་དེ་མཉམ་དུ་ལ་ཡ་ཕྱག་འཚལ་ཨ་ར་པ་ཙ་དྲངས་བྱས་བསྡད་ཀྱི་ཡོད། ང་ཕལ་ཆེར་ལོ་གསུམ་བཞི་ཞིག་མེད་འགྲོ། དེ་ལྟར་གང་ལྟར་བཅོམ་ལྡན་འདས་ཀྱི་ཆོས་ལ་ཡང་ཆུང་ཆུང་སྒང་ནས་བག་ཆགས་རུ་བཞག་བྱས་འདུག་ས་རེད། དེ་ལ་ལྷ་པོའི་ལག་ཏུ་ནས་ཅིག་ཨ་ཀ་མ་ཟེར་བ་དེ་འདྲ་གི་ཐོག་ནས་བྱས་ནས་གང་ལྟར་མཐའ་མར་འདི་ངའི་མིང་འདི་རྒྱལ་དབང་གི་ཁྲི་ལ་འཁོད་ཡག་ཅིག་ཆགས་པ་རེད། ང་འཇོན་པོ་རྒོད་པོ་བྱས་ནས་ད་གལ་ཡོད་མ་རེད་དེ། ཡིན་ནའི་སོ་སོའི་ལས་དང་སྨོན་ལམ་གྱི་མཐུ་བཙན་པོ་བྱས་ནས་འདུག་བྱས་ནས་ཡར་རྒྱལ་དབང་གི་ཁྲི་ལ་ཡར་སླེབས་པ་རེད། རྒྱལ་དབང་གི་ཁྲི་ལ་ཡར་སླེབས་ནས་ང་ཚོ་དབུས་གཙང་ཁུལ་གྱི་མི་ཨ་ཅག་ཅག་འདི་གང་ལྟར་མདོ་སྟོད་སྨད་ཀྱི་ད་ས་ཁུལ་ག་ས་ག་ནས་དགའ་པོ་ཆགས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་མཆོག་ནས་ཡང་ཐོག་མར་བསྡུས་གྲྭ་ནས་དབུ་འཛུགས་གནང་བྱས་བྱས་ཕྱག་དཔེ་གཟིགས་གནང་པའི་གནས་ཚུལ་ངོ་སྤྲོད་འདུག་སེ་ཅིག་གནང་སོང་། ཨ་ནི་ངའི་མི་ཚེ་སྐྱེལ་ཡག་པའི་ཡག་ཤོས་དེ་ཡིན་ཚུལ་རྣམ་པ་གཉིས་བྱས་ནས་ང་དཔེ་ཆ་ལྟ་ཡག་དེ་རེད། ཐོག་མར་བསྡུས་གྲྭ་ནས་བཟུང་གཅིག་གི་རྟགས་གསལ་འགྲོ་སྟངས་དེ་གྱིས་ཏོག་ཙམ་བསླབ། དེ་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་རྒྱན་འཇུག་གཉིས་བློ་ལ་ཟིན། ཨེ་ནི་དེའི་གཞུང་དེ་གྱིས་དེ་གི་འགྲེལ་བཤད་ཡིན་ཚུལ་རྣམ་པ་གཉིས་ཀྱིས་སྙིང་བསྡུས་རེ་གསུངས་བྱས། གང་ཨ་ད་བསམ་བློ་གཏོང་དུས་ཙ་ནས་ངས་མི་དགོས་ཆོས་ཡག་ཅིག་བྱས་བཞག་བསམ་ནས་སོ་སོ་སོ་ཡི་རང་སྐྱེས་བྱས་དགའ་སྤྲོ་སྐྱེ་ཡག་རོ་དེ་འདྲ་ཞིག་འདུག་ཨེ་ནི་ལྷ་སའི་ཟིང་འཁྲུག་ལངས་པའི་ཁ་ཐུག་ལ་ཨེ་ནི་ནོར་གླིང་གི་ཡང་རྟེན་མགོན་པོ་ཕྱག་དྲུག་པ་ཞིག་ཡོད་རེད། ཨེ་འདིའི་སྐུ་མདུན་ལ་ཕྱིན་སྨོན་ལམ་བརྒྱབ། ཨེ་དེ་དང་ཆབས་ཅིག་ལྷ་མོའི་སྐུ་ཐང་ང་འབྲལ་མེད་ཅིག་འཁྱེར་འགྲོ་ཡག་ཞིག་ཡོད་རེད། ཨེ་དེའི་སྐུ་མདུན་ལ་གཟེངས་རྟགས་སྤྲད་དེ་འདྲ་བྱས་ནས་ཨེ་མཐའ་མ་ནོར་གླིང་ག་ནས་བུད་པ་རེད་ད། བྱས་ནས་ནོར་གླིང་ག་ནས་བུད་པ་དེ་ཡག་པོ་བྱུང་བཞག་ཨ་ནི་རང་དབང་ལུང་པའི་ནང་ལོགས་སླེབས། ཅིག་གི་མི་མང་པོས་ཅིག་གི་ནང་ཆོས་ལ་དོ་སྣང་ཡོད་པའི་ཐོག་ལ་ཨ་ནི་ངའི་མིང་དེ་ཏཱ་ལའི་བླ་མ་ཟེར་ཡག་གི་མིང་རུ་བཞག་ཡིན་དུས་ཙང་ནས་ཨ་ནི་ཚང་མས་དགའ་པོ་བྱེད་ཡག་རུ་ཅིག་ད། ཨ་ནི་དེ་སྔ་ཆོས་མེད་སའི་ལུང་པའི་ནང་ནས། ཅེས་ཏཱ་ལའི་བླ་མ་ཟེར་ལབ་དུས་མིང་འདི་དགའ་པོ་རུ་བྱས་བྱས་བྱས་འདུག་བསམ་བློ་བཏང་དུས་ངས་མི་ཚེ་འདི་ཅིག་དོན་དང་ལྡན་པ་རུ་ཅིག་ཕལ་ཆེར་བྱུང་ཤག་ད་དུང་ཡིན་ན་ཡང་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དགེ་སློང་ཅིག་གིས་དངོས་གནས་དྲང་གནས་ཀྱི་འདུལ་བའི་ལག་ལེན་རྣམ་པར་དག་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་གཞུང་འདི་དེ་གི་སློབ་སྦྱོང་བསྐྱེད་རྫོགས་སྐོར་ལ་སློབ་སྦྱོང་བྱེད་ཡག་དང་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་གཙོ་ཆེ་ཤོས་ཨེ་ནི་སྒོམ་རྒྱག་ཡག་ང་ཞོགས་ཐག་རེ་ཡང་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། གང་ལྟར་འདུག་ཟེར་དུས་ངས་མི་ཚེ་འདི་དོན་དང་ལྡན་པ་ཞིག་འདུག་ད་སྐྱེལ་འགྲོ་གི་ཡོད་རེད། ཨ་ནི་ང་ར་ཆོས་ཀྱི་ཉམས་ལེན་འདི་འདྲ་ཞིག་བྱས་ནས་མི་ཚེ་སྐྱེལ་དེ་ངའི་གྲོགས་པོ་ཚོ་ལ་དེ་འདྲས་ཀྱི་མིག་ལྟོས་དེ་ཕར་སླེབས་བྱས། ཨ་ནི་ཅིག་མདོར་ན་ངའི་གྲོགས་པོ་ཡིན་མཁན་ནང་པ་མེད་མཁན་དེ་འདྲས་ཅིག་ད་ནང་པའི་ཆོས་ཀྱི་འགྲོ་སྟངས་ལ་ཡང་དམིགས་བསལ་གྱི་ཡང་དོ་སྣང་རུ་བྱས་བྱས་དགའ་པོ་བྱེད་མཁན་ཇེ་མང་ཇེ་མང་འགྲོ་ཡ་བྱུང་། ད་ངས་མི་ཚེ་འདུག་ཟེར་ནས་སྐྱེལ་རེད། ད་དུང་ཡང་ངས་གཉིད་ལམ་ལ་བལྟས་པ་ཡིན་ན་ ཧ་ལམ་ལོ་བརྒྱ་དང་བཅུ་གྲངས་ཅིག་སྡོད་ཡག་ཅིག་གཉིད་ལམ་འདི་འདྲ་འདུག་བྱས་ཙང་ངས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན་ལ། ད་ད་དུང་ཡིན་ནའི་ངས་ཧུར་ཐག་བྱེད་ཀྱི་རེད། ཨ་མདོ་ཟི་ལིང་པ། དངོས་གནས་བྱས་ན་ཟི་ལིང་པ་ཡང་ཏོག་གྱོང་སིབ་སིབ་ཡོད་རེད། ཨ་ནི་ངས་གྱོང་པོ་བྱེད་ས་དེ་ནོར་བ་མེད། སངས་རྒྱས་ཀྱི་ཆོས་ལ་ཡང་གྱོང་པོ་རུ་བྱས་བྱས་བསྡད་བསྡད་དུས་ང་རང་ཁེ་བཟང་རག་པ་རེད། སངས་རྒྱས་ཀྱི་བསྟན་པ་ལ་ཡང་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ཨེ་འདུག་སེ་རེད། ད་དེ་རིང་དེ་སྒྲོལ་དཀར་གྱི་ཚེ་དབང་ཅིག་འདུག་སེ་བྱེད་ཡ་ཡིན། ད་ངས་ནི་ངས་སྒྲོལ་དཀར་གྱི་ནི་བདག་བསྐྱེད་དང་མདུན་བསྐྱེད་ཚེ་དབང་བསྐུར་བའི་ཚུལ་བསགས། ངས་ཨ་ད་སྒྲོལ་དཀར་གྱི་ད་ཚེ་དབང་བསྐུར་ཡག་གི་སྒྲུབ་ཞག་ངས་སྒྲུབ་པའི་རིང་དེ་ཁྱེད་རང་ཚོས་ཨ་ནི་སྒྲོལ་མའི་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྔགས་དེ་ཁྱེད་རང་ཚོ་བསགས་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 རྒྱལ་བ་རིན་པོ་ཆེ་མཆོག་ནས་ནི་ཆོས་ཉམས་ལེན་གཏིང་ཟབ་པོ་ཅིག་ཡོང་ཡ་ལ་ནི་ཚེ་རིང་དུ་གནས་པ་ཞིག་དགོས་ཀྱི་ཡོད་རེད་ལ། ཚེ་སྒྲུབ་བྱེད་ཡ་དེ་ཡིན་པས་ན་གནད་ཆེན་པོ་ཡིན་པ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་སོགས་པའི་སྐོར་ལ་འདུག་སེ་ཅིག་བཀའ་སློབ་གནང་སོང་། ད་དེ་སྒྲོལ་དཀར་ཚེ་དབང་གི་ལོ་རྒྱུས་འདི་འདྲ་ཞིག་འདུག་སྟེ། རང་ཅག་རྣམས་ཀྱི་དལ་འབྱོར་གྱི་རྟེན་བཟང་པོ་ལན་གཅིག་རྙེད་པ་འདི་ཆུད་མ་ཟོས་པར་སྙིང་པོ་ཅི་ལོན་རེ་མཛད་དགོས། སྙིང་པོར་གྱུར་པའི་རྒྱལ་བའི་བསྟན་པའི་སྙིང་པོ་ཡོངས་སུ་རྫོགས་པ་ཚང་བ་ཚང་ལ་མ་ནོར་བ་ཞིག་ལ་ཐོས་བསམ་སྒོམ་གསུམ་བྱས་ཏེ་རང་གཞན་གཉིས་ཀའི་དོན་མཐར་ཕྱིན་པར་བྱེད་པ་ཞིག་ཡིན་ལ། དེ་ལྟ་བུ་ཞིག་བྱེད་པ་ལ་ཐོག་མར་ཁོ་ནར་ཚེ་ཡི་ཁྱད་པར་ཁྱད་པར་ཅན་ཞིག་ཚེ་ལྷ་ཁྱད་པར་ཅན་ཞིག་ལ་བརྟེན་ནས་ཚེ་བསྲིང་བར་བྱ་བ་གནད་དུ་ཆེ། རེ་བ་ཆོས་བསླབ་པ་གསུམ་གྱིས་བསྡུས་པའི་ཆོས་ཉམས་ལེན་གཏིང་ཕྱིན་པ་ཞིག་ཡོང་བ་ལ་ཡང་ཚེ་རིང་དུ་གནས་པ་ཞིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ད་ཐོག་མར་ཚེ་སྒྲུབ་བྱེད་ཡ་དེ་གནད་ཆེན་པོ་རེད་ཟེར་ནས་གསུང་གི་འདུག་བ། ད་དེ་ཆོས་ཀྱི་རྒྱལ་པོ་ལ་རྗེ་བཙུན་མ་ཉིད་ཀྱིས་ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོངས་ཞེས་བཀའ་གནང་བ་ལྟར། རྣམ་ཐར་གཙང་མ་འཛིན་པ་རྣམས་ལ་བུ་ལྟར་སྐྱོང་བ་ཞལ་གྱིས་བཞེས་པའི་ཡིད་ཆེས་ཀྱི་བདེན་པ་བརྟན་པོ་མཛོད་ལ། ཚེ་དབང་ཟབ་མོ་འདི་ཞུ་བའི་དོན་དུ། མེ་ཏོག་དཀྱིལ་དུ། གཟུངས་ཀྱི་མེ་ཏོག་དཀྱིལ་དུ་བྱ། བགེགས་གཏོར་བཏང་། ད་ང་དེ་མ་གཞི་སྒྲོལ་མ་ཉིན་ལྟར་རེ་བཞིན་ངས་བཏོན་བསྡད་ཀྱི་ཡོད་རེད། ད་སྐབས་སུ་བབ་པ་ངས་སྒྲོལ་དཀར་གྱི་བདག་བསྐྱེད་བཏང་བྱས། ཚེ་སྦྱིན་ཡེ་ཤེས་འཁོར་ལོ་ཞལ་བཞི་ཕྱག་གཉིས་པ་དེ་འདྲའི་ཅིག་ལ་གསལ་བྱས་ཡོད་རེད། དེ་ལྟར་བསམ་པའི་སྒོ་ནས་ད་ངས་བླ་མ་ལ་ཡ་ མཎྜལ་མདོར་བསྡུས་ཤིག་ཕུལ་བར་ཞུ། དེ་ནས་ནི་བཀའ་སློབ་ནང་ལོགས་ལ་ད་བསམ་བློ་བཏང་མ་ཤེས་པ་གཅིག་གིས་ནི་མི་ཚེ་འདི་སེམས་པ་སྐྱོ་པོའི་ངང་ནས་འགྲོ་གི་ཡོད་རེད་ལ། ནི་ལུས་འདི་ཡིན་པས་ན་དགེ་བའི་གྲོགས་སུ་གྱུར་པའི་ཐོག་ནས་ཆོས་ཀྱི་བསམ་བློ་དང་མ་བྲལ་བ་ཅིག་བྱེད་ཐུབ་ཡག་ཅིག་བྱུང་བས་ན་མི་ཚེ་འདི་དོན་དང་ལྡན་པ་ཅིག་ཡོང་གི་ཡོད་པ་འདུག་ཅིག་བཀའ་གནང་སོང་། སྒྲོལ་མ་འདི་ཨེ་ནི་སངས་རྒྱས་ཀྱི་འཕྲིན་ལས་ཀྱི་རང་གཟུགས་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཞིག་འཕགས་མ་སྒྲོལ་མ་ལ་བརྟེན་ནས་སྐུ་ཚེའི་བར་ཆད་སེལ་ཡག་ཨེ་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེར་མཛད་ཡག་བྱུང་བསྡད་པ་དེ་འདྲ་རེད། ཨེ་ནི་ལྷག་པར་འབྲོམ་ཆོས་ཀྱི་རྒྱལ་པོ་ལ་རྗེ་བཙུན་མ་ཉིད་ཀྱིས་ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོངས་དེ་འདྲ་གསུངས་འདུག་བ། འབྲོམ་སྟོན་པ་ལ་ཡ། རྗེ་བཙུན་མ་ཉིད་ཀྱིས་ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོངས་ཞེས་བཀའ་གདམས་ཀྱི་རྣམ་ཐར་གཙང་མ་འཛིན་པ་རྣམས་བུ་ལྟར་སྐྱོང་བ་ཞལ་གྱིས་བཞེས། ད་ཚེ་དབང་ཟབ་མོ་འདི་ཞུ་བའི་དོན་དུ་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡི། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། ད་ཁྱེད་རྣམས་ཐུགས་བསམ་འདི་བཞིན་དུ་མཛོད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་གྱི་མ་ཤ་སྟག་ཡིན་ཞིང་། མ་དེ་རྣམས་སྡུག་བསྔལ་དུ་མས་ཉམ་ཐག་པ། ད་འདི་ལྟར་རེད། ང་ཚོ་འཛམ་བུ་གླིང་འདི་སྒང་གི་མི་མང་ཆེ་དེ་དེ་མི་སྲིད་པའི་སེམས་མ་སྐྱིད་པ་ཅིག་གི་ངང་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། དེ་ཡ་ང་པོ་ཞེ་པོ་ཅིག་རེད། སེམས་སྐྱོ་ཡ་རེད་ཤག་རེད། དེ་བསམ་བློ་གཏོང་མི་ཤེས་པ་ཅིག་གིས་ཨེ་ནི་མི་ཚེ་སྐྱེལ་སྟངས་དེ་ཅིག་གི་མི་ཚེ་སེམས་ཁྲལ་ཁོ་རའི་ངང་ནས་འདུག་སེ་སྐྱེལ་ཡ་ཅིག་གིས། ད་དེ་ལུས་འདི་དང་དགེ་བའི་གྲོགས་སུ་གྱུར་བའི་ཐོག་ནས་ཆོས་ཀྱི་བསམ་བློ་མ་བྲལ་བ་བྱས་ནས་བྱེད་ཐུབ་ན་ཨེ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་མི་ཚེ་དོན་དང་ལྡན་པ་ཅིག་གི་ཚེ་རིང་པོ་ཅིག་ཡོང་ཡག་ལ་ཨེ་ནི་སྒྲོལ་དཀར་གྱི་བྱིན་རླབས་ཞུགས་པའི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ན། མི་ཚེ་རིང་བའི་དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་མི་ཚེ་བཟང་པོ་མཐའ་འཁྱོངས་པ་ཅིག་ཡོང་ཐུབ་ཡ་ཕལ་ཆེར་རེད། ང་རང་ཆ་བཞག་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་སྒྲུབ་ཚར་མང་པོ་བྱས་ཡོད་རེད། ཅིག་གི་དེ་འདྲ་གི་ཐོག་ནས་ཚེ་རིང་དུ་གནས་ཡ་ཅིག་ད་བྱུང་བསྡད་ཡོད་རེད། གང་ལྟར་བསྟན་པ་དང་འགྲོ་བའི་དོན་གང་འཚམ་དངོས་གནས་ཅིག་གི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་ཡ་ཅིག་བྱུང་ཡོད་རེད། འོ་དེ་གི་དེ་རེད། ད་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་བྱས་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ད་གི་ལ་ཁྱེད་རང་རྣམས་རྗེ་བཙུན་སྒྲོལ་མའི་སྐུར་སྐྱེ་དགོས་ཀྱི་ཡོད་རེད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་སུམ་བྷ་ཝ་ཤུ་ཏ་སརྦ་དྷརྨ་ག་ཤ་སོ། ད་གང་ལྟར་ང་ཚོ་སྤྱིར་བཏང་དུས་ཚོད་གནས་སྟངས་རུ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྐྱོ་པོ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ང་རས་ང་ར་འདི་འདྲ་ལབ་ད་ཤེས་ཀྱི་མ་རེད་དེ། ཡིན་ནའི་ད་གང་ལྟར་ངས་ད་རྗེ་བཙུན་སྒྲོལ་མའི་ཉམས་ལེན་རྒྱུད་སྡེ་སོ་སོའི་ཉམས་ལེན་མི་འདྲ་བ་དེ་འདྲའི་བྱེད་བསྡད་ཀྱི་ཡོད་རེད། ཉིན་རེ་བཞིན་དུ་སྒྲོལ་དཀར་གྱི་ཚེ་སྒྲུབ་བཏོན་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་དྲུང་ནས་ཨ་ནི་ཁྱེད་རང་ཚོས་ཚེ་དབང་ཟབ་མོ་ཞུ་ཡ་དེ་སྐལ་བ་བཟང་པོ་རེད། ང་རང་ཆ་བཞག་ནས་ད་ཚེ་སྒྲུབ་བྱས་ནས་ཕལ་ཆེར་མི་ཚེ་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་བཟོ་ལྟ་དེ་འདྲ་ཞིག་འདུག་དེ་ང་གཉིད་ལམ་རེ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་ཞིག་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ་ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་མཐའ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། འོ་དེ་འདྲ་ཡིན་དུས་འཕགས་མ་སྒྲོལ་མའི་ཚེ་སྒྲུབ་ལ་བརྟེན་ནས་ཚེ་རིང་པོ་བྱུང་བ་ཡིན་ན་ཡང་ཨེ་ནི་ཚེ་སྒྲུབ་རྗེ་བཙུན་སྒྲོལ་མའི་པའི་ག་སོགས་ད་མན་ངག་ནང་བཞིན་ང་ཚོ་ཞོགས་ཀས་ལངས་པ་དང་སེམས་བསྐྱེད་བཟང་པོ་ཅིག་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན་སྒྲོལ་མ་དགྱེས་པའི་མཆོད་པ་ཟེར་ནས་འདི་རེད། སོ་སོའི་པའི་འདི་ཕྱི་དོན་ལྡན་འདི་དང་ཕྱི་མ་དོན་ལྡན་ཡོང་ཡ་དེ་སེམས་བཟང་པོ་ཅིག་གིས་ད་མི་ཚེ་སྐྱེལ་ཡ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་རང་གཞན་ཀུན་ལ་བོད་སྐད་ཕན་ཐོགས་ཡ་ཅིག་གི་ཡག་པོ་ཞེ་དྲག་ཡོང་ཡ་རེད་ཤག་ང་རང་ཆ་བཞག་ན་ད་ཕ་ཡུལ་ནས་ཡར་ཡོང་ནས་ཆུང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 ་རེད། དེ་ནས་ཨེ་ནི་ཅིག་གི་སྒྲོལ་དཀར་གྱི་ཚེ་སྒྲུབ་དེ་འདྲ་བྱས། གཙོ་བོ་མི་ཡོན་ཚ་དམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དགེ་བ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་ངས་ཕལ་ཆེར་བྱས་ཤག་ད་དེའི་དེ་ང་རང་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་བླ་མའི་རྗེས་ལ་བླ་མའི་ཞབས་ལ་གཏུགས་ཤིག་བྱེད་ཀྱི་ཡོད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་འདི་ཕྱི་གཉིས་ཡོད་ཅིག་གི་ ད་ཡོང་ཡག་ཅིག་རེད་ལ། ཁྱེད་རང་ཚང་མ་ལོ་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། དེ་ནས་ནི་རྒྱལ་བ་རིན་པོ་ཆེ་ནས་ཡང་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་གནང་པའི་སྐབས་ལ་བྱང་ཆུབ་ཀྱི་སེམས་འདི་བསྒོམས་པའི་ཐོག་ནས་ནི་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་གཞན་ཕན་གྱི་ཐོག་ལ་བཏང་ཡག་འདི་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། སྔོན་ལ་བྱང་སྡོམ་འཛིན་པ་ཡིན་པ་རེད། ད་གསང་སྔགས་ལ་རྒྱུད་སྡེ་བཞི། རྒྱུད་སྡེ་བཞི་ག་ལོག་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བས་གཙོ་བོ་བྱས་གསུངས་ཡོད་རེད། ཨེ་ནི་ཨ་ད་དེ་སེམས་བསྐྱེད་བཟང་པོ་སྐྱེ་ཡ་དེ་ད་གཙོ་བོ་བྱས་ནས་བྱེད་ཀྱི་ཡོད། ད་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ད་མི་ལུས་ཐོབ། དེ་རིང་ང་རང་ཚོ་དེ་ཆོས་ཕྱོགས་ཀྱི་ཐོག་ནས་དད་པས་ཀུན་ནས་བསླངས་ཏེ་དགའ་སྤྲོ་དང་ལྡན་པའི་ཐོག་ནས་ང་རང་ཚོ་དེ་འཛོམས་པ་རེད། ངའི་ངོས་ནས་ཆ་བཞག་ནས་མི་ཚེ་གང་པོ་གསང་བདེ་འཇིགས་གསུམ་གྱིས་མཚོན་པའི་ལྷག་པའི་ལྷ་མཆོག་མང་པོ་ཅིག་གི་ད་བསྙེན་པ་དང་། ད་རེས་སྐབས་སུ་བབ་པ་སྒྲོལ་དཀར་གྱི་ད་ཚེ་སྒྲུབ་བསྙེན་པ་བཏང་བྱས་ད་འདུག་སེ་བྱས་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བླ་མ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཞལ་གཅིག་ཕྱག་གཉིས་པ་ཟེར་བ་དེ་དངོས་གནས་ལ་ཡོད་བསམ་པ་བྱས་བྱས། ད་ཐོག་མར་བྱང་སྡོམ་བཟུང་ཡ་དེ་རེད། གསང་སྔགས་ཀྱི་ཆོས་དེ་འདྲ་ཞིག་བྱེད་པ་ལ་བྱང་ཆུབ་སེམས་ཡོད་པ་ཞིག་མ་བྱུང་ན་ཨ་ནི་གསང་སྔགས་ཆད་འགྲོ་གི་ཡོད་རེད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་པ་ལ་དངོས་གནས་དྲང་གནས་ཀྱི་གསང་སྔགས་ཉམས་ལེན་བྱེད་ཡག་གི་དགོས་དོན་འདི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་སྙམ་པའི་སེམས་ཤུགས་འདི་རྩ་བ་ལ་བཞག་པའི་ཐོག་ནས་ཨེ་ནི་ད་རྒྱུད་སྡེའི་ལྷ་ཚོགས་སྒོམ་ཡག་གིས་མཚོན་པའི་ཨེ་ནི་ཆེ་ས་རུ་ཆ་བཞག་ན་དུས་འཁོར་ཆ་བཞག་ན་འདི་ཚོ་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱིས་གཞི་བཟུང་ནས་ཨེ་ནི་གསང་སྔགས་ཀྱི་ཆོ་ག་དེ་ཡི་རིགས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་ཞོགས་ཀ་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཙོ་བོ་བྱེད་ཀྱི་ཡོད། མར་ཉལ་ཁ་ལྷག་པ་ལ་བྱང་ཆུབ་ཀྱི་སེམས་བསམ་བློ་མ་བརྗེད་པ་བྱས་ནས་ཅིག་དྲན་བསྡད་ཡག་ཅིག་བྱེད་ཀྱི་ཡོད། ཨ་ནི་བློ་བདེ་པོ་འདུག་ག་དངོས་གནས་དྲང་གནས་ཀྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱའོ་སྙམ་པ་ཅིག་གིས་མི་ཚེ་ཐམས་ཅད་ག་ས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་རང་གི་མི་ཚེ་བས་དེ་ཡོངས་སུ་བཏང་གི་ཡིན་བསམ་པ་ཅིག་གིས་ང་རའི་མི་ཚེ་ང་རང་རྩ་ཆེན་པོ་རུ་བརྩི་ཡག་ཙམ་མ་ཡིན་པར་ངའི་མི་ཚེ་འདི་གཞན་ཕན་ལ་ཐོག་ལ་ཡ་ཡག་པོ་ཅིག་བཏང་གི་ཡིན་བསམ་པ་ཅིག་གིས་སེམས་ཤུགས་སྐྱེ་ཡག་འདི་གལ་ཆེན་པོ་འདུག་ག་འོ་ཡ། འོ་དེ་འདྲའི་གི་ད་བྱང་སྡོམ་འཛིན་པ་ལ་སྔོན་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འཛིན་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་སོང་། གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི་ཨེ་ནི་ཚིག་དེ་རྫོགས་མཚམས་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་སྐྱེས་སོང་བསམ་པའི་ཨེ་ནི་མོས་པ་རྩེ་གཅིག་ཏུ་གནང་ཤོག་ཨ། ང་རའི་ངོས་ནས་ཆ་བཞག་ན་ད་གིན་ཞུས་པ་ནང་བཞིན་རེད། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་དེ་གལ་ཆེན་པོ་བརྩིས་བྱས་ཉིན་ལྟར་རེ་བསམ་བཏང་བསྡད་ཡོད་ཙང་ཁྱེད་རང་ཚོས་འོ་ད་ཚིག་ཤོ་ལོ་ཀ་གསུམ་པོ་དེ་གི་མཚམས་ལ་ཡང་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ངས་ད་བཟུང་ད་རེས་བཟུང་ཡིན། གོ་སྐབས་འདི་འདྲ་ཅིག་ལ་བླ་མ་དེ་འདྲ་ཅིག་གི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན། ད་དཔེ་གང་ལྟར་དཔེ་ཇི་སྲིད་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཞིག་རྒྱུད་ལ་མ་སྐྱེས་བར་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ་ནམ་ཡང་མི་གཏང་སྙམ་པའི་སེམས་ཤུགས་དང་བཅས་ཏེ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་འདི་ཡི་རྗེས་ཟློས་ལན་གསུམ་པ་ཡང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་རྗེས་སུ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་རྗེས་གནང་དང་འབྲེལ་བའི་ཐོག་ནས་སྡོམ་པ་བཟུང་ཡག་ད་དེ་གི་གྲུབ་པ་བྱེད། ལོང་། ད་ད་ལྟ་ནི་ལེ་ཚན་འདི་ད་ག་མཚམས་བཞག་རན་གྱི་ལ། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།